ད་རྩོད་ལན་གསུམ་པ་ལུང་དང་འགལ་བ་སྤོང་བ་དེ་རེད་བ། འོ་རྩོད་ལན་གསུམ་པ་ལུང་དང་འགལ་བ་སྤོང་བ་དེ་ལ་ཡང་གཉིས་བྱས། ཀླན་ཀ་དང་ལན་གཉིས་བྱས། དང་པོ་ཀླན་ཀ་དེ་ལ་ཡང་། ཤཱ་རིའི་བུ་གིས་སྨྲས་པ། མདོ་ལས་ལས་དང་སེམས་པ་ཐམས་ཅད་དབེན་པར་གསུངས་པ་མི་འཐད་པར་ཐལ། ལས་དང་སེམས་པ་ཐམས་ཅད་དབེན་པ་ཟེར་དུས་བདེན་པར་དབེན་པར་གསུངས་པ་མི་འཐད་པར་ཐལ། སེམས་མེད་གཉིས་ཀར་ལས་ལམ་རྫོགས་པ་ཡོད་པའི་ཕྱིར་ཞེ་ན། ད་གཉིས་པ་ལན་དེ་རེད་བ། རབ་འབྱོར་གྱིས་སྨྲས་པ། བཅོམ་ལྡན་འདས་ཀྱི་མདོ་དང་འགལ་བ་དེ་ལྟར་མ་ཡིན་པར་ཐལ། མདོ་ལས་དེ་ལྟར་གསུངས་པ་ནི་ལས་དང་སེམས་པ་དོན་དམ་པར་མེད་པ་ལ་དགོངས་པ་ཡིན་ལ། དབེན་པ་ཟེར་དུས་བདེན་པར་མེད་པ་ལ། བདེན་པར་གྲུབ་པ་མེད་པ་ལ་དགོངས་པ་ཡིན་ལ། ལས་འབྲས་ཀུན་རྫོབ་ཏུ་ཡོད་པའི་ཕྱིར། རྩོད་པ་གསུམ་པ་དེ་བྱས། ལུང་དང་འགལ་བ་སྤོང་བ། ལུང་མདོ་དང་འགལ་བ་སྤོང་བ་དེ་རེད་འདུག་བ། མདོ་ཡི་སྐབས་སུ་ལས་དང་སེམས་པ་ཐམས་ཅད་དབེན་པར་གསུངས་པ་དང་འགལ་འགྲོ་གི་འདུག་ཟེར། ད་སྔོན་མ་གི་རྩོད་པ་དེ་རྒྱག་པ་རེད་བ། འདུག་སེ། ད་གསུམ་པ། གསུམ་པ་དེ་ཚར་བ། ད་བཞི་པ་དེ། བཞི་པ་ཧ་ཅང་ཐལ་བ་སྤོང་བ་ལ་གཉིས། ཀླན་ཀ་དང་ལན་ནོ། དང་པོ་དེ་ལ། ཤཱ་རིའི་བུས་སྨྲས་པ། རྨི་ལམ་དུ་བྱང་ཆུབ་སེམས་དཔའི་གིས་སྦྱིན་པ་སྦྱིན་པ་ནས་ཤེས་རབ་ཀྱི་བར་བསྒོམས་ཏེ། ད་ཕར་ཕྱིན་དྲུག་རེད་བ། ཕར་ཕྱིན་དྲུག་བསྒོམས་བྱས་ནས་དགེ་བའི་རྩ་བ་དེ་ཡང་རྫོགས་པའི་བྱང་ཆུབ་ཏུ་བསྔོས་པ་ཡིན་ན་ཚོགས་གཉིས་ཡོངས་སུ་རྫོགས་པ་ཡོད་པར་ཐལ། རྨི་ལམ་ན་ལས་ལམ་ཡོངས་སུ་རྫོགས་པ་ཡོད་པའི་ཕྱིར། འདོད་ན་ཧ་ཅང་ཐལ་ཏེ། རྨི་ལམ་གྱི་ལས་ལམ་ཡང་དག་ཀུན་རྫོབ་ཙམ་དུ་ཡང་མ་གྲུབ་པའི་ཕྱིར་ཞེ་ན། ད་གཉིས་པ་ལན་དེ་ལ་གཉིས། གཉིས་པ་ལ་གཉིས། རབ་འབྱོར་རང་ཉིད་ཀྱིས་ལན་དོན་གྱིས་བཏབ་ཟིན་པར་བསྟན་པ་དང་། བྱམས་པ་ལ་ཁ་འཕངས་པའི་གི་ཚུལ་གཉིས། ས་བཅད་གཉིས་བྱས། ད་དང་པོ་དེ་ལ་ཡང་། རབ་འབྱོར་རང་ཉིད་ཀྱིས་ལན་དོན་གྱིས་བཏབ་ཟིན་པར་བསྟན་པ་དེ་ལ་ཡང་། རབ་འབྱོར་གྱིས་ལན་དངོས་སུ་མི་བཏབ་པའི་རྒྱུ་མཚན་ཡོད་དེ། དོན་གྱིས་བཏབ་པ་མ་གཏོགས་དངོས་སུ་བཏབ་ཡོད་མ་རེད་གསུངས་ཀྱི་ཡོད། ད་དེ་ཡན་ཆད་པ་ཤེས་དགོས་འདུག་བ། བྱས་ཙང་དངོས་སུ་མི་བཏབ་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ད་དེ་གི་རྩོད་པ་དེ་གི་ལན་དེ་ལ་ཡང་དངོས་སུ་མ་བཏབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྲིད་ཞི་མཉམ་ཉིད་སྐབས་སུ་ལན་བཏབ་ཟིན་པའི་ཕྱིར་ཏེ། དེའི་སྐབས་སུ་ད་ལས་ལམ་དོན་དམ་པར་མེད་པ་ཐ་སྙད་དུ་ཡོད་པ་ཅིག་ནི་གསུངས་ཚར་བ། ད་དེ་གི་དོན་ཐོག་ལ་ཁོ་ལན་འགྲོ་ཚར་བ་ཅེས་ཡོད་པ་བསྟན་ཟིན་པའི་ཕྱིར་རོ། གཉིས་པ་དེ་ག་རེ། བྱམས་པ་ལ་ཁ་འཕངས་པའི་ད་རྒྱལ་བ་མ་ཕམ་པ་ལ་ཡང་། ག་རེ་ཟེར་བ་རེད་ད། ཁ་འཕངས་པའི་དགོས་པ་ག་རེ་རེད་ཟེར་དུས་སྐབས་ལ་ཁ་འཕངས་ཚུལ་ག་རེ་རེད་ཟེར་ན། མདོ་ལས། ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་འདི་ནི་སྐྱེ་བ་གཅིག་གིས་ཐོབ་པ་ཡིན་པས་འདི་ཉིད་ཀྱི་དྲི་བ་དེ་ཡི་ལན་གདོན་ནུས་པར་འགྱུར་བའི་ཕྱིར། ད་རྒྱལ་བ་བྱམས་པ་སྐྱེ་བ་གཅིག་ཐོག་ལ་ཡང་ཁོ་ཨ་ནི་སངས་རྒྱས་འགྲོ་དགོས་ར། སངས་རྒྱས་འགྲོ་དུས་སྐབས་ལ་དེ་ནས་ཁོ་སེམས་ཅན་གྱི་དོན་མཛད་བྱས་ནས་ཡོང་གི་ཡོད་ར། བྱས་ན་དེ་ལ་དགོངས་བྱས་ནས་བྱམས་པ་ལ་ཁ་འཕངས་མཛད་པའི་རྒྱུ་མཚན་ཡོད་དེ། བྱམས་པ་དེ་ཡི་སྟོན་པའི་རྗེས་སུ་ཞུགས་ནས་གདུལ་བྱ་རྣམས་ཀྱི་ལོག་རྟོག་སེལ་བར་འགྱུར་རོ་ཞེས་གོ་བའི་ཆེད་དུ་ཡིན་པའི་ཕྱིར་རོ། མ་འོངས་པ་ལ་རྒྱལ་བ་བྱམས་པ་ཕེབས་བྱས་ནས་ཨ་ནི་གདུལ་བྱ་རྣམས་ཀྱི་ལོག་རྟོག་ཐམས་ཅད་སེལ་བར་མཛད་པ། ད་མདོར་བསྡུ་ན་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ལ་སོགས་པ་བསྐོར་བྱས་ནས་དེ་འདྲའི་གི་སེམས་ཅན་རྣམས་ཀྱི་དོན་མཛད་ཀྱི་རེད་ཟེར་ན། སེམས་ཅན་མ་སྨྲས་པ་སྨྲས་པ་དང་སྨྲས་པ་དང་གྲོལ་བར་མཛད་ཀྱི་རེད་གསུང་གི་ཡོད་རེད་བ། འོ་ད་དུ་དེའི་རྗེས་སུ་མདོ་ལས་ཀྱང་། བྱམས་པས་ཤཱ་རིའི་བུ་ལ་བྱམས་པའི་མིག་གིས་ལན་བཟློག་ནས་ཞེས་པ་ནི་ཆོས་ཐམས་ཅད་བདེན་པ་མེད་པའི་ཕྱིར་ངོ་བོ་ཉིད་དམིགས་སུ་མེད་པའོ་ཞེས་པའི་བར་གསུངས་ལ། བྱམས་པས་ཀྱང་ལན་དངོས་སུ་མི་བཏབ་པའི་གི་རྒྱུ་མཚན་ཡོད་དེ། བསྟན་པ་འདི་ཡི་དབང་དུ་བྱས་ན་རབ་འབྱོར་གྱིས་ལན་བཏབ་པའི་གི་ལོག་རྟོག་སེལ་བར་འདོད་ལ། བསྟན་པ་གཞན་གྱི་དབང་དུ་བྱས་ནས་ད་མ་འོངས་པ་གི་སངས་རྒྱས་སྒྱུ་མར་འགྱུར་བའི་གི་དོན་ཡོད་པ་ལ་ཡང་ཨ་ནི་གོ་བའི་ཆེད་དུ་ལ་ཡང་ལན་མ་བཏབ་པ་རེད། བྱམས་པས་ཀྱང་ལན་མ་བཏབ་པར་འདོད་མི་རིགས་ཏེ། རབ་འབྱོར་གྱིས་ལན་བཏབ་པ་དེ་ཆོས་ཐམས་ཅད་བདེན་མེད་དུ་བསྟན་པའི་ཕྱིར། ད་མ་ཕྱོགས་སྟོན་དེར་དེ་ལྟར། རྨི་ལམ་དུ་མངོན་ཤེས་དྲག་པོ་གིས་གསོས་བཏབ་ན། དགེ་མི་དགེ་ཡི་ལས་ལམ་རྫོགས་པར་གསུངས་པ་ནི། བརྣབ་སེམས་གནོད་སེམས་སོགས་ཡིད་ཀྱི་ལས་ལམ་རྫོགས་པ་ལ་དགོངས་པ་ཡིན་ཏེ། ད་ཡི་གེ་ཐ་མ་ང་ཚོ་རྩོད་པ་དང་པོ་ནང་ལོགས་ལ་ཡ། རྨི་ལམ་ན་ལས་ལམ་རྫོགས་པ་ཡོད་པར་ཐལ་ཟེར་ཏེ་འདོད་ལན་བཏབ་པ་ཡིན་ཟེར་ཡོད། བྱས་ཙང་ལས་ལམ་རྫོགས་པ་ཡོད་ཟེར་ཡ་གི་ལས་ལམ་དེ། ཡིད་ཀྱི་བརྣབ་སེམས་གནོད་སེམས་གསུམ་གྱི་བརྣབ་སེམས་དང་གནོད་སེམས་དང་། ཨ་ནི་ག་རེ་ལོག་ལྟ་གསུམ་གྱི་ལས་ལམ་རྫོགས་པ། ད་དུ་བརྣབ་སེམས་གནོད་སེམས་སོགས་ཡིད་ཀྱི་ལས་ལམ་རྫོགས་པ་ལ་དགོངས་པ་ཡིན་གྱི། ལུས་ངག་གི་ལས་ལམ་རྫོགས་པ་ནི་མ་ཡིན་ཏེ། རྨི་ལམ་ན་དབང་ཤེས་མེད་པའི་ཕྱིར་རོ་གསུངས་ཡོང་གི་འདུག་བ། ད་འདི་ལས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྨི་ལམ་ན་ལུས་ངག་གི་ལས་ལམ་རྫོགས་པ་མེད་ན་སྲོག་གཅོད་པའི་ལས་ལམ་རྫོགས་པ་ཡོད་མ་རེད་པས། སྲོག་གཅོད་པའི་ལས་དེ་ལ་ལུས་ངག་གི་ལས་ལ་བཞག་དགོས་ཀྱི་ཡོད། ལུས་ཀྱི་ལས་ལ་བཞག་དགོས་ཀྱི་ཡོད་རེད་བ། འོ་ན་འདུག་སེ་བྱས་ནས་ཕར་ཚུར་ཡང་དོགས་གཅོད་བྱེད་ཡ་འདུག་དེ་ནི་ཡང་རྨི་ལམ་ན་ད་དབང་ཤེས་མེད་པ་དེ་དབུ་མ་འཇུག་པའི་སྐབས་སུ་ལ་གསུངས་ཡོད་རེད། ཡིན་ན་ཡང་རྨི་ལམ་ན་དབང་ཤེས་མེད་པ་ཡིན་ན་ང་ཚོ་སྐད་བཏང་ཡོང་དུས་གཉིད་ཁུག་དུས་དེ་སྐད་བཏང་ཡོང་དུས་ཁོ་གོ་ཡོང་གི་འདུག་དེ་གོ་ཡ་དེ་གཉིད་ཀྱི་ཤེས་པ་གིས་ཨ་ནི་དབང་ཤེས་མངོན་དུ་གྱུར་ནས་གོ་འགྲོ་གི་རེད། གཉིད་ཀྱི་གནས་སྐབས་ལ་དབང་ཤེས་མངོན་དུ་གྱུར་ནས་རྣ་ཤེས་མངོན་དུ་གྱུར་ནས་སྒྲ་དེ་ཐོས་ཡོང་གི་རེད། དེ་ག་འདྲ་རེད་ཟེར། ཡང་ང་ཚོ་གཉིད་ཀྱི་གནས་སྐབས་ལ་ཡང་གཉིད་ཁུག་དུས་ཡིན་པ་ལ་ལག་པ་ལ་ཅིག་ཐུག་པ་ཡིན་ན་ཅིག་ཐུག་པའི་རིག་པ་རིག་ཤེས་ཀྱི་མྱོང་བའི་ཚོར་བ་ཡོང་གི་འདུག་བ། བྱས་ཙང་དེ་ཚོ་ཡང་ག་འདྲ་རེད། བྱས་ཙང་རྨི་ལམ་གྱི་གནས་སྐབས་སུ་དབང་ཤེས་མེད་ལབ་པ་ཡིན་ན་གཉིད་ཡང་སད་ཡ་དང་ལག་པ་ལ་ཐུག་ནས་ཚོར་བ་རིག་ཡ་དེ་ཚོ་ དབང་ཤེས་གཉིད་ཀྱི་གནས་སྐབས་ཀྱི་དབང་ཤེས་རེད་དམ་མ་རེད། འོ་དེ་འདྲ་གི་བར་སུ་ཡང་དོགས་གཅོད་བྱས་པ་ཡིན་ན། དོགས་གཅོད་གནང་ཡ་འདུག་བ། ད་འདིའི་ང་ཚོས་མཉམ་ཉིད་ཀྱི་སྦྱོར་བ་དེ་ཚར་བཅད། ད་གཉིས་པ། ལམ་གོ་བའི་རྒྱུ་གཞན་དག་སྦྱོར་བ་དེ་རེད་འདུག་བ། དེ་དཔྱད་པ་ལ་མདོ་ཡི་དབང་དུ་བྱས་ན། སྲིད་མཉམ་ཉིད་ཀྱི་སྦྱོར་བ་ལ་གནས་པའི་སེམས་དཔས་ཇི་ལྟར་ནས་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པར་བྱེད་ཅིང་རྣམ་པ་ཐམས་ཅད་མཁྱེན་པ་ཉིད་དང་ཡང་ཉེ་བར་སྤྱོད་པ་ལགས་ཞེས་དྲིས་པའི་ལན་དུ། རང་འབྱོར་གནས་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པའི་ཚེ། སེམས་ཅན་བཀྲེས་པ་མཐོང་ཞིང་སེམས་ཅན་སྐོམ་པ་དང་ཟས་དང་གོས་དང་། ཨ་ནི་མལ་ཆ་ལ་སོགས་པ་ངན་པ་དག་མཐོང་ནས་མཐོང་ན། འདི་ལྟར་ཡོངས་སུ་བརྟག་པར་བྱ་སྟེ་ཅི་ནས་ཀྱང་། བདག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པ། སངས་རྒྱས་ཀྱི་ཞིང་དེ་ན་སེམས་ཅན་རྣམས་ཀྱི་ཉེས་པ་འདི་དག་ཐམས་ཅད་དུ་ཐམས་ཅད་ལས་མི་འབྱུང་ཞིང་མི་སྲིད་པ་དང་ཞེས་སོགས་གསུངས། ད་དེ་ཡི་དགོངས་པ་འགྲེལ་པ་ལ་བསྟན་བཅོས་སུ། སེམས་ཅན་འཇིག་རྟེན་དང་སེམས་ཅན་འཇིག་རྟེན་དེ་བཞིན་དུ་ཞེས་སོགས་ཤོ་ལོ་ཀ་གཅིག་བྱས། ད་གཞན་དག་སྦྱོར་བ་གི་ངོ་བོ་ཡོད་དེ། རང་རྒྱུད་ལྡན་གྱི་གང་ཟག་གང་དུ་འཚང་རྒྱ་རྒྱུ་གི་སྣོད་བཅུད་ཀྱི་ད་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཟེར་གི་རེད། ད་ང་ཚོ་སྤྱིར་བཏང་སྣོད་དང་འཇིག་རྟེན་གྱི་སྣོད་ཀྱི་ཞིང་དག་པ་དང་བཅུད་ཀྱི་ཞིང་དག་པ་གཉིས་བཞག་ཡོད། གཞན་དག་སྦྱོར་བ་དེ་ལ་སྤྱིར་བཏང་སྣོད་བཅུད་ཀྱི་ཞིང་གི་ཁྱད་པར་ཅན་སྒྲུབ་པའི་གི་རྒྱུ་ཡི་དགེ་བའི་རྩ་བ། ད་སངས་རྒྱས་ཀྱི་ཡིན་ན་སངས་རྒྱས་ཀྱི་ཞིང་ཁམས་དེ་རེད་བ། སྣོད་ཀྱི་འཇིག་རྟེན་ཟེར་དུས་ཞིང་ཁམས་དེ་རེད་བ། འདུག་བཅུད་ཀྱི་ད་སངས་རྒྱས་ཁོ་རང་བྱས། སྣོད་བཅུད་ཀྱི་ཞིང་ཁྱད་པར་ཅན་སྒྲུབ་པའི་རྒྱུ་ཡི་དགེ་བའི་རྩ་བ་ནུས་པ་མཐུ་ཅན་དུ་གྱུར་ཅིང་། གཙོ་བོ་ལོངས་སྐུ་ཡི་ལག་རྗེས་འཇུག་པའི་རིགས་སུ་གནས་པའི་དག་ས་ཡེ་ཤེས་ཅན་ལ་འཇུག་པའི་ཕྱིར་ཟེར་དུས་ད་ང་ཚོ་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་ལ་བཞག་དགོས་ཀྱི་འདུག་དེ་ལ་དབྱེ་ན་གཉིས་ཡོད་དེ། སྣོད་ཀྱི་ཞིང་དག་པ་དང་བཅུད་ཀྱི་ཞིང་དག་པའི་སྦྱོར་བ་གཉིས་ཡོད་པའི་ཕྱིར། མཁས་པ་ཁ་ཅིག་གིས་དག་ས་ཡེ་ཤེས་ཡིན་ན་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་གསུམ་ཀ་ཡིན་དགོས་པར་བཞེད་པ་ནི་མི་འཐད་པ་གོང་དུ་བཤད་པས་ཤེས་ནུས་སོ། ད་འདི་སྐབས་དེར་ང་ཚོ་མཐའ་དཔྱོད་ནང་ལ་གཞན་དག་སྦྱོར་བ་གི་མཚན་ཉིད་བཞག་ཡོང་དུས་ག་རེ་འདུག་བཞག་ག་རེ་བཞག་འདུག་ཟེར་ན། འོ་འདི་འདྲ་བྱས་ན་རང་ལུགས་རང་གང་དུ་འཚང་རྒྱ་འགྱུར་གྱི་ཞིང་ཁྱད་པར་ཅན་སྒྲུབ་པའི་དགེ་རྩ་ནུས་པ་མཐུ་ཅན་དུ་སོང་བའི་དག་ས་ཡེ་ཤེས་གང་ཞིག་གཙོ་བོ་ལོངས་སྐུ་ཡི་ལག་རྗེས་འཇུག་བྱེད་ཀྱི་རིགས་སུ་གནས་པ་དེ་གཞན་དག་སྦྱོར་བ་གི་མཚན་ཉིད། འོ་ན་འདུག་སེ། ད་གསུམ་པ་སྤྲུལ་སྐུ་ཡི་རྒྱུ། ཐབས་མཁས་སྦྱོར་བ་དེ་རེད་དོ། ད་སྦྱོར་བ་གསུམ་ནང་ནས་སྦྱོར་བ་ཐ་མ་དེ་བྱས། འཆད་པ་ལ་མདོ་ཡི་དབང་དུ་བྱས་ནས་སྲིད་ཞི་མཉམ་ཉིད་ཀྱི་དོན་རྟོགས་ཤིང་གཞན་དག་སྦྱོར་བ་ལ་གནས་པའི་སེམས་དཔས། དེ་ཇི་ལྟར་སྟོང་ཉིད་ལ་ཡོངས་སུ་འདྲིས་པ་དང་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་གྱིས་སྙོམས་པར་འཇུག་པ་བགྱིས་ཞེས་སོགས་དྲིས་པའི་ལན་དུ། རང་རྒྱུད་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤྱོད་པའི་གཟུགས་སྟོང་ཞེས་བྱ་བ་ལ་བརྟག་པར་མི་བྱའོ་ཞེས་སོགས་གསུངས། དེ་ཡི་དགོངས་པ་འགྲེལ་པ་བསྟན་བཅོས་སུ་ཡུལ་དང་སྦྱོར་བ་ཅན་ནི་འདི། ད་ཤོ་ལོ་ཀ་གཅིག་ཡོད་པ། ཡུལ་དང་སྦྱོར་བ་ཅན་ནི་སྒྲ་དང་ལས་ནི་འདས་པ་དང་། མི་འདྲ་ཇི་བཞིན་ཆོས་རྣམས་ཐུན་མོང་མ་ཡིན་མཚན་ཉིད། མ་ཆགས་པ་དང་མི་དམིགས། ག་རེ། མ་ཆགས་པ་དང་མི་དམིགས་དང་། མཚན་མ་མེད་ལ་སོགས་པ་དེའི་དོན་དུ་ཚད་མེད་པ་ཐབས་ལ་མཁས་པ་རྣམ་པ་བཅུ། ཅེས་དང་ཐབས་མཁས་སྦྱོར་བ་དེ་ལ། ཐབས་མཁས་ཀྱི་ད་རྣམ་པ་བཅུ་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཡུལ་དང་སྦྱོར་བ་ཅན་སྒྲ་དང་ལས་ནི་འདས་པ་དང་ཟེར་དུས་ཀྱི་ཐབས་མཁས་སྦྱོར་བ་བཅུ་གི་གྲངས་འདྲེན་གྱིས་གྲུབ་པ་ཡིན་ན་བདུད་བཞི་ལས་འདས་པའི་ཐབས་མཁས་སྦྱོར་བ་དེ་རེད་བ། ད་མི་གནས་ཟེར་དུས་ཀ་ཆོས་ཐམས་ཅད་དོན་དམ་པར་མི་གནས་ཤིང་ཐ་སྙད་དུ་གནས་པའི་སྦྱོར་བ་དེ་བྱས། ཕྱོགས་དང་ནི་ཟེར་དུས་ཀ་ལ་ཡང་མི་གནས་ཇི་བཞིན་ཕྱོགས་དང་། ཕྱོགས་དང་ནི་ཟེར་དུས་ཀ་ཆོས་ཐམས་ཅད་ག་རེ། འོ་ད་དུ་མི་གནས་པ་དེ་འགྲོ་ཚར་བ་ཞིག་ད་གསུམ་པ་དེ་ལ་ཡང་ཕྱོགས་དང་ཟེར་དུས་ཀ་ལ་གཞན་གྱི་དོན་གྱི་སྔོན་གྱི་སྨོན་ལམ་གྱི་ཤུགས་ཀྱིས་འཕངས་པའི་གི་སྦྱོར་བ་དེ་རེད་དོ། ད་ཐུན་མོང་མ་ཡིན་མཚན་ཉིད་དང་ཟེར་དུས་ཀ་ལ་ཉན་རང་དང་ཐུན་མོང་མ་ཡིན་པའི་གི་སྦྱོར་བ་དེ་བྱས། མ་ཆགས་པ་དང་ཟེར་དུས་ཆོས་ཐམས་ཅད་ལ་བདེན་པར་མཚན་མ་བདེན་པར་འཛིན་པ་མེད་པའི་ད་སྦྱོར་བ་དེ་རེད་དོ། མ་ཆགས་པའི་སྦྱོར་བ་དེ་བྱས། བདེན་པར་གྱི་འཛིན་པའི་མ་ཆགས་པའི་སྦྱོར་བ་དེ་བྱས། མི་དམིགས་དང་ཟེར་དུས་ཀ་ལ་ཡང་གང་ཟག་དང་ཆོས་ཀྱི་བདག་གི་ངོ་བོ་བདེན་པར་གྲུབ་པའི་མི་དམིགས་པའི་གི་སྦྱོར་བ་དེ་རེད་དོ། ཨ་ནི་མཚན་མའང་ཟེར་དུས་ཀ་ལ་ཡང་རྒྱུ་ཡི་མཚན་མ་བདེན་པར་མེད་པ་རྟོགས་པའི་གི་སྦྱོར་བ་དེ་བྱས། ད་རྣམ་ཐར་སྒོ་གསུམ་དུ་ཡོང་གི་འདུག་སྨོན་ལམ་ཟད་པ་དང་ཟད་པ་དང་ཟེར་དུས་ཀ་ལ་ཡང་འབྲས་བུ་དམིགས་པའི་བདེན་པར་མེད་པའི་རྟོགས་པའི་སྦྱོར་བ་དེ་བྱས། དེ་ཡི་རྟགས་དང་ཟེར་དུས་ཀ་ལ་ཕྱིར་མི་ལྡོག་པའི་རྟགས་ཀྱི། ཕྱིར་མི་ལྡོག་པའི་རྟགས་ཀྱི་ཐབས་ལ་མཁས་པ་དང་ལྡན་པའི་སྦྱོར་བ་དེ་བྱས། ཚད་མེད་པ་ཟེར་དུས་ད་བཅུ་པ་དེ་རེད་བ། རྟོགས་པ་ཚད་མེད་པའི་ཐབས་ལ་མཁས་པའི་ལྡན་པའི་སྦྱོར་བ། འོ་འདུག་ཟེར་དུས་ཀ་ལ་ང་ཚོ་ཐབས་ལ་མཁས་པ་རྣམ་པ་བཅུ་ཟེར་དུས་ཐབས་མཁས་སྦྱོར་བ་དེ་ལ་རྩ་བ་ངོས་འཛིན་བྱས་ན། ཐབས་མཁས་སྦྱོར་བ་10་དེ་གྲངས་འདྲེན་དུ་ཡོང་གི་འདུག་བ། དེ་ཚེ་ཡང་དྲི་བ་དང་དེ་འདྲ་གི་ཐོག་ནས་ཡང་ཐབས་མཁས་སྦྱོར་བ་10། ཐབས་མཁས་སྦྱོར་བ་གི་མཚན་ཉིད་དང་ཐབས་མཁས་སྦྱོར་བ་10་གི་གྲངས་འདྲེན་དེ་ཚོ་མར་ཡོང་རྩ་བ་དང་སྦྱར་ནས་བྲི་ཡག་གི་དེ། དེ་འདྲ་དྲི་བ་སླེབས་ཡོང་གི་འདུག་བྱས་ན་དེ་ཡང་རྩ་བ་དང་སྦྱར་ནས་ངེས་པ་གནང་དགོས་ཀྱི་འདུག་བྱས་ན་དེ་ཡིན་དུས་དེའི་དགོངས་པ་འགྲེལ་པ་བསྟན་བཅོས་སུ། ཡུལ་དང་སྦྱོར་བ་ཅན་སྒྲ་དང་ལས་ནི་འདས་པ་དང་ཞེས་སོགས་ཀྱིས་ད་ཐབས་མཁས་སྦྱོར་བ་10་དེ་ཡང་འགྲེལ་བ་བྱས། འགྲེལ་པར། བར་ཆད་ཀྱི་ཆོས་ལས་ཡང་དག་པར་བརྒལ་བ་བརྒལ་བས། ལྷ་ལ་སོགས་པའི་བདུད་ལས་འདས་པ་དང་ཞེས་སོགས་གསུངས། ཐབས་མཁས་སྦྱོར་བ་གྱི་ངོ་བོ་ཡོད་དེ། བར་དུ་གཅོད་པའི་གི་བདུད་བཞིའི་མངོན་གྱུར་བ་སོགས་ཀྱི་དགྲ་ལས་འདས་ཤིང་། གཙོ་བོ་སྤྲུལ་སྐུ་ཡི་ལག་རྗེས་འཇུག་པའི་གི་རིགས་སུ་གནས་པའི་ དག་ས་ཡེ་ཤེས་ཅན་ལ་འཇུག་པའི་ཕྱིར། ད་དབྱེ་ན་དེ་ལ་དབྱེ་ན་10། ད་གིན་གྲངས་འདྲེན་དེ་འགྲེལ་བ་ཅིག་ཐབས་མཁས་སྦྱོར་བ་དེ་ལ་10་བྱས། ད་མཐའ་དཔྱོད་ནང་ལོགས་ལ་ཡང་ཐབས་མཁས་སྦྱོར་བ་གི་མཚན་ཉིད་བཞག་ཡོང་དུས། རང་ལུགས་འབད་རྩོལ་རགས་པ་ཞི་བའི་སྒོ་ནས་ཕྲིན་ལས་ལྷུན་གྱིས་གྲུབ་པར་འཇུག་པའི་དག་ས་ཡེ་ཤེས་གང་ཞིག་གཙོ་བོ་སྤྲུལ་སྐུ་ཡི་ལག་རྗེས་མྱུར་བྱེད་ཀྱི་རིགས་སུ་གནས་པ་དེ་ཐབས་མཁས་སྦྱོར་བའི་མཚན་ཉིད་ཡིན།